ཨིས། ཨ་ལེ། དེ་འདྲས་དེ་འདྲས་འགྲོ། ཚང་མ་གི་ཚོན་ཁྲ་ར་འདི་ག་ལ་ལྟ། ཨ་མ་སྙིང་རྗེ། 1 kilo jamun fruit. དེ་ལས་ར་ལྡི་ལི་གི་ཀམ་ལ་ན་གར་སླེབས་ཡོད་རོ་དེ་ཡ། ये खाली साल्ट। हाँ। ये स्वीट साल्ट। क्योंकि आप धूप में जाओगे ना तो धूप आंखों में। ད་རིང་ང་ཚོ་མགོ་ལ་ཐོ་བ་གཉིས་འདུག་ཟེར་ཡ་ད། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་ཡོད་སེ་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ད་ད་ལྟ་ང་ཚོ་མའི་སོར་ལ་སླེབས་བསྡད་ཡོད། ཨ་ནི་ད་ལྟ་ཨ་བཀྲ་ཤིས་དང་མི་མང་སུམ་ཅུ་བསྡད་དང་ང་ཚོ་ད་ལྟ་ག་པར་འགྲོ་ཡིན་ལབ་ན། ཞོགས་པ་ཆུ་ཚོད་8པའི་གི་ག་ས་སྤྱི་སྤྱོད་རླངས་འཁོར་རྗེས་ཟིན་པ་ཕྱིན་ནས། ཨ་ནི་མ་གི་ལ་སྤྱི་སྤྱོད་རླངས་འཁོར་སྒུག་ས་ལ་འགྲོ་དེ་བསྡད་སྒུག་ཡིན་ད་ར། ཨ་ནི་ཏག་ཏག་ཁོ་རང་ང་ཚོ་མོ་ཊ་ཐུག་སོང་ཡ། ད་གཞིས་ཆགས་གཅིག་པ་ཡོད་ར། ང་ཚོ་ཨ་ནི་ག་ས་ཅོ་ཏམ་གྱོ་ཐུག་ས་མོ་ཊ་ནང་ལ་ཞོན་ནས་ཡིན། ཨ་ནི་ད་ལྟ་ང་ཚོ་མའི་སོར་ལ་སླེབས་བསྡད་ཡོད། ཨ་ནི་མའི་སོར་ལ་ད་དེ་ནས་མར་ཅིག་ཕྱུ་པ་རེ་ཇ་དང་འོ་ཇུ་དང་དེ་འདྲའི་ཙག་ཙིག་དེ་ཚོ་ལྟ་ག་འགྲོ་ཡིན་པ། ཨ་ནི་དེ་ནས་མར་འགྲོ་བསྡད་ཡོད། རྣམ་པ་ཚོ་སྟོན་གི་སྟོན་གི་བྱེད་གོ། ཨ་སྒྲོལ་མ་ཕ་ནི་སླེབས་དེ་ཀུན་ཕན་དང་ཨ་སྒྲོལ་མ་གཉིས། ཨ་ཡ། ང་ཚོ་ད་ལྟ་རང་མའི་སོར་སླེབས་ར་དེ། ཨ་སི་ཨ་སི་སྙིང་རྗེ། ཡ་ཡ། ཨ་ཡ། ག་ཅི་ཡིན་ཀུན་ཕན། ཀུན་ཕན་ག་ཅི་ཡིན། བསམ་བློ་ཡོད་བཏང་དུ་ཤི། ཀུན་ཕན་ག་ཅི་ཡིན། ཀུན་ཕན་བཀྲ་ཤིས་བདེ་ལེགས་ལབ་ད། བཀྲ་ཤིས་བདེ་ལེགས་ལབ། བཀྲ་ཤིས་བདེ་ལེགས། ཨ་ཡོ། ག་ཅི་ཡིན་ཁྱེད་ཚོ། ཨ་ལེ། དེ། བཀྲ་ཤིས་བདེ་ལེགས་ལབ་ད། བཀྲ་ཤིས་བདེ་ལེགས་ལབ། བའི་བའི་ཀུན་ཕན་བའི། བའི་བའི། ཨོ་ཡ། ཨོ་ཡ་བའི་བའི། ཡ་ད་ང་ཚོ་སླེབས་སོང་། དེ་ནས་ཕར་འཛུལ་ཡ་རེད་ཤག་ཨ་ནི་དེ་ནས་མར་རེ་ཇ་གི་ཚོང་ཁང་ད་ལྟ་གཞི་ནས་སྒོ་ཕྱེ་ཡོད་འདུག་ད་ད། རེ་ཇ་ཚོང་ཁང་འདྲ་མི་འདྲ་ཡོད་རེད་ས་ར། དེ་ནས་མར་མིག་ལྟ་ས་ད་སོ་སོ་གོང་བཙགས་ནས་ཡ། འདི་ཚང་མ་རེ་ཇ་ཚོང་ཁང་རེད་ད། ད་དེ་མར་མིག་ལྟ་དེ་འགྲོ་རེད་ཤག་ཨ་ནི་དེ། New collections. དེ་ནི་མར་ཚང་མ་རེད་ཤག་རེ་ཇ། འོ་དེ། དེ་ཕ་གི་རུ་འདྲིན་འདུག་ད་ང་ཚོ་མིག་ལྟ་ཉེ་ལ་སྐོར་ར་ཞིག་བརྒྱབ་ཨ་ཚོང་ཁང་གཅིག་ནང་འཛུལ་ད་གས། ག་འདྲས་སྟོ་ཅིག་དང་། ཉེ་ལ་མ་ཨ་མ་ཡིག་པ་དུ་འགྲོ་ར་དེ་ནི་མར་ཚང་མ་རེད་ཤག་ད། དེ་དག་ཁ་ཤས་སྒོ་ཕྱེ་ས་ཟེར། ཨ་ལེ་གནམ་གཤིས་ཚ་པ་དེ་ཡ་བུ་བུ་མོ་ཚང་མ་རེ་རོ་ཤི་ཁན་འདི་ད། འདི་ཆེན་ཏོག་ཏོ། ང་ཚོ་བོད་པའི་གི་དགུན་ཁ་དགུན་ཚོང་གི་ཡོད་ཡ། བོད་པའི་དགུན་ཁ་དགུན་ཚོང་གི་ཡོད། འོ་དེ་འདྲའི་འདྲ་བོ་བཟོས་ཤག་ད། ཨེ་འདྲའི་ཚོང་ཁང་ཚང་མ་འཐུས་སྐྱོ་རེ་ཤི་དེ། ད་མིག་ལྟ་ད། ཨ་བི་ནོར་ཏི་ནི་ཨ་མ། ཨ་ལེ་བེད་ཤིཊ་རེད་ཤི་དེ་ནི་མ་འོ། དེ་མ་ཚང་མ་འདིར་འདུག་ད་ཉེ་ཁྲི་སྒང་ལ། ལྕགས་གདན་དང་། སྔས་མགོ་གི་འདི་དང་། ད་དེ་ནི་མ་ཚང་མ་ར་འདིར་བཞག་ཁ་ས། ང་ཚོ་གི་སྡེབ་ཚོང་ཉོས་ཡོད་ཧོལ་སེལ་ལ་ཡོད་ད། ཡིན་ནའི་ང་ཚོ་དེ་ལ་ད་ལྟ་དེ་རེ་ཇ་ཕྱུ་པ་ཕྱུ་པ་ལ་འོ་རེད་ད་གཙོ་བོ་ང་ཚོ་འདི་དག་ལས་ར་འོ་ཇུ་གི་ས་རི་འོ་ཇུ་དེ་འདྲའི་བོད་སོག་འོ་ཇུ་བཟོས་ཀྱི་ཡ་ཡིན་ནའི་ཡང་དེ་ལ་ཅ་ལག་འདྲ་མི་འདྲ་འདུག་ར་ཨ་མ་གི་མིག་པལ་ཅིག་ཁར་སོང་། ཅ་ལག་ཚང་མ་ཧོལ་སེལ་རེད་ས། གར་ད་ཡོད། ལས་ཏེ། ཉི་མ་དབྱངས་སྒྲོན་དབྱངས་སྒྲོན་ལ་ཕོན་བཏང་ན་ཤི་ཕོན་འགྲོ་ལས་ད། ये इसका क्या हो, कितना होता है? इसमें क्या, कितना मीटर है? 2 मीटर है। फिर देखो, और है ना? और शिफॉन का ऐसा 2-2 मीटर जैसा। पीस तो नहीं है, पीस तो वही है। पीस कटा नहीं है ना? རེ་ཆ་སི་ཏོ་ཧོ་འདུག་नहीं, ये कट पीसेस में डाल के। དེ་སྙིང་རྗེ་མོ་འདུག་གཉིས་ཆ་སྙིང་རྗེ་མོ་འདུག་གཉིས་ཀ་སྙིང་རྗེ་མོ་འདུག་ཨོ་འདི་ཚོན་ཁྲ་གཉིས་ཀ་སྙིང་རྗེ་འདུག་ནག་པོ་ག་ལེན་པོ་ཡོད་རུ་འདུག और दूसरा है शिफॉन। དེ་ཟིང་རྒྱ་དེ་ཟིང་རྒྱ་དེ་ད་ཤི་ཕོན་ལས་དེ་ད་ཡིན་ས་མ་རེད་ཡིན་ན་ཡང་། ये दिखाओ तो। ये टिश्यू बोलते हैं इसका। हाँ मामा के ये तो बहुत रोक रोक है। हाँ, ऑर्गेन्जा बोलते हैं इसको। ཨ་ལོ་ཨོར་གན་ཛ་ཡིན་ཅིག་ལབ་ཀྱི་འདུག་པས་མི་ཨ་ཅང་ཀྲོས་ཀྱི་ཉི་མ། ཨ་ཅང་ཀྲོས་ཨེ་འདྲ་རོ་ཅིག་ངས་ཉོ་རེད་དེ། ཨོར་གན་ཛ་དང་ཤི་ཕོན་དང་མང་པོ་ཞིག་ལབ་ཀྱི་འདུག་དཀོན་མཆོག་ང་ནི་མི་ཤེས། ये शरीर में ये रोब रोब नहीं है। इसको लाइनिंग देता ना। शरीर में रोब रोब नहीं है। नहीं, ऐसा ना, हार्श जैसा है ना, मुलायम नहीं है ना। लाइनिंग डाल के चुभता है ना वो दिलो। प्रॉब्लम नहीं होता। ཨ་ཅང་ཀྲོས་ལ་གོ་ནི་नहीं, དང་पहनने से ना, कुछ नहीं है। पहनने से कुछ रफ जैसा नहीं है शरीर में। དེ་དེ་སྙིང་རྗེ་མོ་འདུག་ཀྱེ་ཨ་རེ་ཤི་ཨ་ནི་ཅོའི་སི་གཅིག་པ་རུ་རེད། ད་ཤི། ད་ལི་མོ་ཤི་ཕོན་ཡག་ཨ་ནི་ཅི་ལྟ་ཡིན་ཟེར་ནི་མོ་ར་ཉག་དེ་ཡིན་ཟེར། དེ་ད་སྙིང་རྗེ་མོ་འདུག་འདི་འདི་ལུང་ཆུ་ཟོས་ན་སྙིང་རྗེ་མོ་ཡོད། དེ་ཨེ་འདྲ་ཅིག་ང་ཁ་སང་ཡོད་བསམ་སྟེ་ར་ཁོ་ར་ཁོ་མེད་དེ་ཁྱེད་ཀ་ཨབ་ཨེ་ས་མེད་ཀ། ཁ་སང་མེད་དེ་ཁྱེད་ཀ་མེད་མེད་ར་ཨང་ཁེ་བོ་ཏེ་སེ། མིག་མ། ཁ་སང་ཡིན། ཨ་ཅེ་ཁྱོད་ཆང་ས་ལ་ཨ་ཅེ་དབྱངས་སྒྲོན་གྱི་འོང་ཆུ་ཅིག་ད་འུ་རེ་ཅ་ཨེ་འདྲ་རེད་དེ་ད་ད། ཨ་ར། ཨ་ར་ཏིས་ཀོ། ཨ་མ་ད་ག་རེ་ད་པུས་མོ་ད་ཚང་མ་བཏོན་འདི། ཨེ་འདྲ་རེད་དེ། ངའི་ཆང་ས་འོང་ཆུ་ཡ། ཨོ་ཨེ་འདྲ་རོ་ཞུ། རེད་ལ་ས་ནི། ཨོ་འགྲོ་ཞིག་ལ་ནི། འདི་སྙིང་རྗེ་མོ་འདི་འོང་ཆུ་འདི། ཨོ་སྙིང་རྗེ་མོ་འདི། སྙིང་རྗེ་མོ་འདི། འོང་ཆུ་ལ་ཡ། ཨོ། གང་ཞིག་ད་ཧ་མ་ས། ངས་ལ་འོང་ཆུ་བདམས་ཤེས་ད་ནི་རུ་ཏིས་ཏིས་ནི་བདམས་ཤེས། ཨོ་མ་ར་འོ་ད་བདམས་གི། འོང་ཆུ་འདི་སྙིང་རྗེ་མོ་རེད། क्या करेगा भैया། འདི་སྙིང་རྗེ་མོ་འདི་དེ། འདི། ཐོན་གསར་བ་རེད་མ་ར་ཉི་མ་ནས་ར། འདི་ཁྱོད་ལ་ཡོད། ཨ། ཐོན་གསར་བ་རེད་མ་ར། ཐོན་གསར་བ་ལབ་ན་ར་ད་དེང་སང་དེ་འདྲའི་རོ་ཞིག་གྱོན་གྱི་འདུག་ཨ། འདི་ག་རེ་འདུག་ཡག་པོ་འདུག་ལབ་ན་ཀྲབ་ཀྲབ་པེ་འདུག་ཡོད་ཅེ་ཀྲབ་ཀྲབ་འདུག་ཨ། ཀྲབ་ཀྲབ་བྱས་ཏིས་ཆེ། ཁ་ལོ་ཡོད་རོ་ཅེ་རྒྱག་གི་འདུག་ཁ་ཚ་ཁོ་སིལ་ག་རེ་ཡིན་ཅིག་སྤྲད་རྒྱུ་ཡིན་ཅིག་རེད་ལ། ཕོན་བྲོས་མི་འདུག་ད། འདི་ཚོན་ཁྲ་གཉིས་གཉིས་བྱེད་རྒྱུར་ཤི། ཨ་འདི་ལྟ་ནང་འགྲོ་མི་འདུག་དེ་འདྲ་ཅིག་ང་ཁ་སང་སྤུ་གུ་ཕ་མ་ཅིག་སྤྲད་སོང་བསམ་སི་ངན་པ། དེ་འདི་ནང་འགྲོ་ད། འདི་ཏིས་སི་རོབ་ཏོ་ཁ་འགྲོ་ཤི། འདི་དང་འདི་འོ་འདི་ག་འདི་ནང་འགྲོ། ག་འདི། བ་འདི་དགོས་ཟེར་ང་ལ། ཁོ་དང་པོ་སྟོན་རྒྱུ་དང་པོ་ལྗང་བུ་འདི་དང་འོ། འདི་ཏིས་དཀར་ཁྲ་ཡོད་ཟེར། ང་འདི་ཡོད་ད་ཡོད་འདི་ང་། ये कॉटन का है। ཨ་ལེ། नहीं, ये नहीं। कॉटन। प्रिंट जाता है ना। ये कितना मीटर के है? हमारा टेलर बोला है ना, 2-2 मीटर ले बोलते। वो है ना, क्या बोलते हैं, छुपा और सब में ना मीटर ज़्यादा बोलते हैं, क्योंकि वो कैसा सिलता है पता नहीं। हमारे दिल्ली में ना सिलाई का ना तो सब कम कम चाहिए। ये हम देते रहते हैं ना, इसलिए। हाँ, पर उधर पता नहीं, वो हमारा टेलर जो है ना, उधर ही सिलाना है ना, तो वो जो बोलते हैं वो लेना पड़ेगा। འདི་འདི་སྙིང་རྗེ་ཁྲེས། ག་ལོས་ལྟོས་དང་དེ་དང་དེ་སག་སག་པེར། ཚོན་ཁྲ་ཡོད་ཡོད་རྫིག་པོ་ཐུ་དེ་སྙིང་རྗེ་ཁྲེས་དེ། དེ་ནས་གཉིས་ཉོ། ཉོ། ལྗང་ཁ་འདྲ་བོ་འདིར་དེ། འདི་གཉིས་ཀྱི་འདུག इसमें दो दो करके 4 मीटर काटो। ཨ་ལས་ཕྱུ་པ་ལྗང་གུ་འདྲ་ཞིག་ཉོས་པ་བྱས་སོང་ང་ཚོ་ཡིན། འདི་ག་འདི་འོང་ཆུ་སྙིང་རྗེ་ར་ར། དེ་སྙིང་རྗེ་འདུག་སྙིང་རྗེ་མོ་འདུག་ཡ། ཨ་ནི་ད་དབྱངས་སྒྲོན་ཕོན་བཀྱག་ན་དབྱངས་སྒྲོན་ལ་ཨེ་འདྲ་ཚོན་ཁྲ་དགོས་ཡོད་ན་མེད་ན་ཧ་མི་འདུག་ང་ད་ཨེ་འདྲ་དགོས་མེད། དགོས་མེད་ཀྱི། ཕྱུ་པ་ང་ཨེ་འདྲ་ཅིག་ཚོན་ཁྲ། ཕྱུ་པ་ཚོན་ཁྲ་ཨེ་འདྲ། གོས་ཆེན་ཕྱུ་པ་རེད། འོང་ཆུ་གཅིག་བཙེམ་གྱི་མེད་འདྲ། གོས་ཆེན་ཕྱུ་པ་ག་ལེན་པོར་ག་ན་བ་འདི་སག་ས་རོ། ང་འདི་གཅིག་བཙེམ་བཞག་ང་། ག་ཟེར་ན་ཡང་དེ་ང་ཕྱུ་པ་ཚོན་ཁྲ་ད་ག་རང་ཡོད། འདི་ཕ་ཡི་ཚོན་ཁྲ་སྙིང་རྗེ་དྲན་ནེ་བི་བུ། ཡང་གོས་ཆེན་སེར་འདི་ཁ་ཕ་དེ་དང་ཁོའི་གཏུབ་ས་ལ་ལྟ་དང་སྙིང་རྗེ་དྲན་ནེ་བི་བུ། ནང་ལོགས་ཚང་མ་མཐོང་གི་རེད་ད། ཨོ། མཐོང་མ་ར། མཐོང་ན་སྙིང་རྗེ་ང་རྐང་བཙུགས་མཐོང་ངེས་དགོས་ལེ། ཁོ་རྐང་བཙུགས་ན་མ་འདི་སག་སག་དགོས་ལེ་མ། इसमें ये और एक है ना, हाँ, ये चाहिए, ये चाहिए। འདི་ག་ཅིག་འདི་ག་འདྲ་འདུག་ཡ། འདི་གཉིས་ཡག་པོ་འདུག་ར། འདི་གཉིས་ད་དགོས་འདུག་ར། འདི་ཡག་པོ་འདུག་འདི་ཡག་པོ་འདུག་འདི་ཡག་པོ་འདུག་འདི་ཡག་པོ་འདུག ये भी। འདི་གཉིས་ག་འདྲ་ཡག་པོ་འདུག་ད། འདི་ད་ཚང་མ། འདི་འགྲོ་ཤག་འདི་གཉིས་སྙིང་རྗེ་དྲགས་འདུག་འདི་འགྲོ་མི་འདུག་འདི་ཕྱུ་པ་བཟོས་ཡོད་མ་རེད། གལ་སྲིད་ཕྱུ་པ་ཚོན་ཁྲ་སྦྱངས་ན་ཡིན་ན་ར་འདི་ག་ལ་ལྟ། ཨ་མ་སྙིང་རྗེ། अगर ये छुपा होगा तो कितना अच्छा जाता है ना। སྙིང་རྗེ། एकदम बढ़िया दिखता है। ये सब लाइन करके रखो, हाँ, फोटो खींचेगा। फिर लोग देखने आएंगे ना, कौन सा कलर चाहिए, यही से पता लगता है। འདི་ས་ཆ་དེ་ག་རེ་ཨ་རེ་ཤི་ན་ད། ས་ཆ་དེ། མೈ་སོར་ཨ་ཡུར་ཝེ་ད་ཅིག་ལ་ད་ག་རེ་ད། ये क्या, एक आयुर्वेदिक का वो है ना? हाँ, आयुर्वेदिक हॉस्पिटल के बैक साइड है। दीदी रे, यहाँ सीधा जाएगा तो ये है ना, बस स्टैंड है ना? हाँ। बस स्टैंड रोड। ये इरविन रोड ही बोलते हैं। ཨིར་ཝིན་རོཌ་རེད་ཟེར་ར་ཡ། ཨ་ནི་ཕར་འགྲོ་ན་རེལ་ཝེ་སི་ཊེ་ཤན། ཚུར་འགྲོ་ན་བྷས་སི་ཊེན་ར། བྷས་སི་ཊེན་ལ་མ་འགྲོ་ནི་ར་ཚུར་ལེཕ་ཊི་ལ་སྐྱོད། ཕརསི་ལེཕ་ཊི་དེ་ལ་དང་ཤོས་ལག་པ་གཡོན་ཕྱོགས་དེ་ལ་ཨ་ནི་མཱས་དེ་ལ། आपका नाम क्या है? सिद्दीक। सिद्दीक। सिद्दीक भैया से लेना। सिद्दीक भैया। वो बहुत अच्छा है। कम रेट में देता है। कम रेट तो पता नहीं, पर अच्छा दिखाता है। འདི་ཕྱུ་པ་བཟོས་ཡོད་མ་རེད་འདི། འདི་ག་འདྲ་བཟོས། འདི་འདྲ་ཀྲབ་ཀྲབ་ག་འདྲ་བྱུང་བ་རེད། ཨ་ཕའི་ཚང་མ་མཐོང་འགྲོ། ཨ་ཕའི་ཚེ་འགྲོ་དང་ཚང་མ་མཐོང་གི་ལ་འདི། ཀྲབ་དང་མ་འགྲོ། མ་གཞི་འདི་ཕ་ཡི་འདི་ནག་པོ་ག་ལས་ལེན་འདི་ད་སྙིང་རྗེ་མོ་ཞིག་གོ་རེ་ནི་འགྲོ། ཕྱུ་པ། ཕྱུ་པ་ཏོ། ག་འདི་ག་འདི། མ་འདི་ཚོ་ལ་ཡིན་པ། ད་ས་ག་རེ་བཙེམ་གི་ཡོད་ན་སུ་འདི། གང་འདི་ཚོ་ག་རེ་འདི། ངའི་གྲོགས་མོ་གཅིག་འདི་ཊའི་གར་པི་རིན་ཊི་ལ་དགའ་བོ་རེད། ངའི་གྲོགས་མོ་གཅིག་ཡ་རྒན་ལགས་གཅིག་ཊའི་གར་པི་རིན་ཊི་རྐྱང་རྐྱང་འདུག་འོ་འདི་ཕྱིན་ལ་ཡིན་པ། འདི་གང་འདི་འདིར་ཞིག་དེ་གོས་ཆེན་ཕྱུ་པ། ये छुपा है ना? बना सकते हैं, फैंसी वाला। ཨ་ལེ། འདི་ཚོ་རེད་ཤག་འདི་ཚོ། ང་ད་འདི་འདྲ་ཡང་དགའ་བོ་མེད་ད། འདི་མེ་རུན་འདི་ཚོན་ཁྲ་སྙིང་རྗེ་བོ་འདུག་ལྗང་ནག་འདི་སྙིང་རྗེ་བོ་འདུག་ཡིན་ལ་ང་ད་མང་ཆེ་ཌཱག་སྙིང་རྗེ་བོ་འདུག་ལའིཊ་དགོས་ན་ལའིཊ་འདུག་གང་། ये क्या कपड़ा है? चादर है? नहीं दीदी, वो रयान है, प्रिंटेड। वो भी वही है, कपड़ा है, सॉफ्ट है एकदम। निकाल के दूंगा, चार्ज नहीं है इसका, free of cost है। Free of cost. ང་མེ་ཏོག་ཡོད་ཀྱི་ཕྱུ་པ་དགའ་བོ་མེད། འདི་ད་མེ་ཏོག་ཡོད་ཆེན་པོ་འདུག་ཀྲབ་ཀྲབ་ཡོད་འདུག་ད་ཡང་། ཀྲབ་ཀྲབ་གྱོན་མཁན་དགའ་བོ་འདུག་ཡ། ये आप लोग क्या बनाते हैं इस ये कपड़ा से? ड्रेस, चूड़ीदार। चूड़ीदार, आ ले। हमारा टेलर अच्छा नहीं है ना, इसलिए रेडीमेड लेता है। हम लोग ज़्यादातर दिल्ली से सिलाते हैं ना। ད་དེ། ད་ད་རིང་གི་འོག་འཇུག་འདི་དང་འདི་དང་གཅིག་པར་དང་འདི་དང་འདི་གཅིག་པར། འདི་ད་ལྟ་ཨེ་འདྲ་མཐོང་གི་འདུག་གཅིག་གི་ག་རེ། མོ་མེ་འགྲོ་མཐོང་འགྲོ་མཐོང་འགྲོ་བྱེད་དུ་ཡིན་ད་སྙིང་རྗེ་བྲལ་འདུག་ད་དེ་ནེ་ཝི་བུ་ལུ། དེ་ཚང་མ་སྙིང་རྗེ་བྲལ་དེ། སག་ས་རེ་བྱས་ཡོད་སག་སར་ཚང་མ། དེ་འདུག་སྟ་ར་ཡིན། མིག་ལྟ་ན་འདི་ཐུག་ཐུག་འདུག་དེ་འདི་ད་ཨེ་འདྲ་སྙིང་རྗེ་མོ་འདི་འདྲ་གཉིས་རག་ན་འགྲིག་འདུག་ཡ། རེ་བྱས་ཚང་མ་སག་ས་སག་ས་རེད། དཔེ་ཡག་པོ་འདུག་འོག་འཇུག་འདི་ཝའིན་ཀ་ལར་རེད་ཟེར། ཨ་མ་འདི་ད་ཨེ་འདྲ་ནག་རུ་འདི་གི་ཕྱུ་པ་ཡོད་ན་ད་དེ་འདྲ་སྙིང་རྗེ་མོ་ཆེ་ལྗང་ནག་ནག་པོ་འགྲོ་མཐོང་གི་ད་ལྗང་ནག་རེད་ཤག་ཨེ་འདྲ་སྙིང་རྗེ་མོ་སག་ས་ཡོད་ཡོད་རེད་དེ། འདི་སྙིང་རྗེ་ཤག उधर से लिया, हम उधर से लिया, प्रिंटेड पूरा उधर से लिया ना। ये अलग रेट है। ये 75 का है। 75 का है। और ये? ये 80 रुपीज़ का। केजी है सब। अभी टोटल कितना हो गया? ये नाइन पीस है, नाइन पीस बोले तो 18 मीटर्स हुआ। उधर। इसका 1440 हुआ। 1890 हुआ। 1890. ང་ཚོ་འོག་འཇུག་རས་ཆ་ཁ་ཤས་ཤིག་ཉོས། དེ་ནས་ཡར་སླེབས་ར་སྤྱི་བཏང་དེ་དུ་མ་ཚང་མ། འདི་ག་རེ་ཕྱུ་པ་རས་ཆ་རེད། རས་ཆ་ཡ་ཁ་ས་འདྲ་མི་འདྲ་འདུག་དེ་ལ་ཡ། ཕྱུ་པ་ཡིན་ས་རེད། ཨ་ནི་ཕྱུ་པ་དང་འོག་འཇུག་དང་རྒྱ་གར་ཁོ་རང་ཚོ་གི་གྱོན་ཡས་སལ་ཝར་ཀ་མིས་ལ་ཡ་རོ་ད་ནི་འདྲ་མི་འདྲ་བཙོང་ཡ་འདུག་ཨ་ནི་ཅ་དར་ཡང་འདུག་གཉིད་ཤུབས་ཡང་འདུག་ཨ་བི་ལི་ཡ། ཨ་ནི་རྐང་པ་ཁ་ས་ཐབ་ཚང་ནང་ལ་ང་ཚོ་དེ་འདི་ཏིང་ངེ་རོ་དོ་ཡ་རྐང་པ། རྐང་པ་ཆེ་དེ་འདྲ་མང་པོ་ཞིག་འདུག་ད་དེ་ལ་ཚང་མ། ང་ཚོ་ད་ག་རེ་སློབ་གྲྭ་གི་རོལ་ཆ་ལ་ཡོད་ར་རྔ། སྒྲ་སྙན་ག་ཡང་ལྕི་གི་ག་རེ་རྒྱུག་རྒྱུག་དེ་ཚང་མ་འདི་ནས་མར་ར་ཡོད། ཨ་ལེ་ཨིར་ཝིན་རོཌ་ལ་ཡོད་ད་ནམ་རྒྱུན་འོ་དེ་ར། འོ་དེ་རེད། ཨིར་ཝིན་རོཌ་རེད། ཨིར་ཝིན་རོཌ་རེད། ཨ་ལེ་ཉི་མ་ཉི་མ། ཡང་ལྕི་གི་ད་ལྟ་འདི་ཡོད་ར་རྒྱུག་རྒྱུག་ཡོད་ར་སི་ཊིང་ལ་ཡོད་ར། འོ་དེ་ཨ་བཀྲ་ཤིས་དེ་ཉོས་ཡོད་མང་ཆེ། སྔོན་མ་ང་དང་པོ་དང་པོ་མ་ན་ལི་ལས་ཀ་བྱེད་དུས་རེད། དེ་རྗེས་ལ་དྷ་རམ་ས་ལ་ལས་ཀ་བྱེད་དུས་རེད། སི་ཊིང་ཚང་མ་དེ་ནས་ཉོ་གི་ཡོད་ང་ཡང་ལྕི་གི། ང་ལ་ན་དེ་བ་གི་རྒྱུག་རྒྱུག་ཡ་ནི་ཡང་ནོར་ཆོག་དེ་ཚོ་དཀའ་ལས་ཡོད་རེད་བསམ་གི་འདུག་ཡ་ནི་ཡང་ག་ཅི་ལ་བ། ཡང་ལྕི་གི་ཁོ་ཚོ་མང་ཆེ་གི་ཊར་ག་ཅི་ཉོས་འདུག་ཆུང་ཆུང་ཅིག་ལ་ར་སྒོར་མོ་ཆེ་ཐལ། ང་ཚོ་དེ་ཉོས་ན་ཀི་ལོ་ཉན་ཀི་ལོ་བརྒྱ་ཉོས་ར། ཨ་མ་མི་ཚེ་གང་ཚ་འདང་གི། འདུག་འདུག་ང་ལས་ཀ་བྱེད་ས་ཚང་མ་ལ་ང་རང་ཉོས་ར། ཨ་ནི་སློབ་གྲྭ་འདི་ལ་ལབ་ས་མེད་བ་ག་དུས་ག་ན་དཀའ་ལས་འདུག་ཨ། ཕྲུ་གུ་འདི་ཚོ་སྦྱང་བཅུག་ན། ཅེས་བཤད་འདུག་ཨ། ཕྲུ་གུ་འདི་ཚོ། ཨ་ནི་ང་ས་ཆ་གཅིག་ནས་གཅིག་ལ་ང་རང་ཉོས་ནས་འཁྱེར་འགྲོ་གི་ཡོད། ད་པ་པི་ཡ་ཡོད་ཡག་པོ་ད་རེ་ཤི། ནི་ཁྱོད་དེ་རེད་ཟེར། ད་ང་ཚོ་ འུ་ཅི་ཡོང་གི་རེད་ཟེར། འུ་ཅི་ད་ཡོང་མ་རེད་ཡ་བསྟན་ད། འདི་རྒྱུ་ལ་སྤྲད་ས་སྙིང་རྗེ་རྒྱག་དེ་ཡ། ཡ་ཡ་མི་ཊར་གཅིག་ཡོད་ས་མི་ཊར། དེ་འུ་ཅི་བཟོས་ཀྱི་རེད་ཅེ་ད་ད་མི་འདུག་ཡ། ཨ་ནི་འོ་དེ་དེ་ཁྱི་རྒྱུ་ལ་ཟེར། མགོ་ལ་ག་རེ་གོ་ནི་ཁྱི་ལ་ཟེར། ཨའོ། དེ་ཨམ་དེ། མེ། ནེ་ཅེ། ཨམ། ཝ་ཡ་ས་སྐད་དང་སྤོ་བོ་དེ། ད་ང་ཚོ་ད་ལྟ་ག་པར་འགྲོ་ཡ་རེད་ལབ་ན་ར། ཨ་ནི་ཀྲང་ཙི་དང་དེ་འདྲའི་འདྲ་མི་འདྲ་བཙོང་གི་འདུག་འོ་དེ་བྱེད་ས་འགྲོ་ཡ་རེད། མིག་མ་ཚམ་ཆུའི་ཀྲང་ཙི་འདྲ་བོ་ཉོ་ཡ་ཡིན་ལ་ས། འོ་དེ་བྱེད་ས་འགྲོ་ཡ། ད་ལྟ་ཉོས་ན་ཡང་དེ་བྱེད་སྒོ་ཆེན་པོ་ཞིག་ཡོད་ར། ཨ་ལེ། ཇུ་ལ་ཉོ་ཡ་རག་མ་རེད་ད། ཀྲ་མེ་ར་དགོས་ན་ཉོས་ན་མ་གཏོགས། མ་རེད་ཁྱེར་འགྲོ་དེ་འོ་ར་རྒྱབ་ལ། ཁྱེར་ནས་ད་འགྲོ་གི་ཡོད་པ་ར་ད་ཁ་ཅོར། ये कितना है किलो? ནི་མ་ཤི་ནང་ཡོད་ད་ཡོད་ཞར། འགྲོ་འགྲོ་གཞིས་ཆགས་ལ་ད་གོང་གཅིག་པ་ཡིན་ན་ད་དེ་ནས་བྱེད་སྒོ་བྱེད་རོགས། གཞིས་ཆགས་ལ་ད་རག་མ་ས་ད། ང་ད་རྔམ་སྐྲག་ད་དེ་ནས་མ་ཚང་མ་ཚེ་མང་གྲས་བཙོང་ཡ་དོ་ཡ། ཨ་མ་དེ་ཨ་ཏི་ཤེ་དུ་ལུ་མ་བེང་གན་ཆུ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 ན་དུ། ད་ང་ཚོ་ད་ལྟ་ཀྲང་ཙི་ཉོ་ས་འགྲོ་ཡ་ར། ཊ་མ་ཊར་ཕ་གི་ལ། ཊ་མ་ཊར་ག་ཚོད་འདུག་གི་ཅི་ད། किलो कैसे? ཊ་མ་ཊར། 40 रुपए, 50 रुपए है, ये 30 रुपए है। གོང་གཅིག་པ་རེད། 30 रुपए है। གོང་30། 50། 40། ये क्या फर्क है? साइज में फर्क है? हाँ, फर्क। सही। ཨ་ལེ། འདི་50་རེད། ཐིག་གེ་ཐིག་གེ། འདི་གཅིག་པོ་གཅིག་ཧ་ཅང་ཞིབ་ཞང་སྤྲད་ནི། ཨོ་པོ་སིཊ་དེར་ཉོས་པ། ག་རེ་ཟ། ཁ་ཤ། ང་ཚོ་ཧ་ཅང་ང་གཉིས་དེ་ཅ་ལག་ཉོ་གི་ཡོད་དེ་ག་རེ། མཱར་ཊི་མཱར་ཊི་དེ་ནི། ཡ། ཨེ་ཕོར་སི་གི་ཀེན་ཊིན་འགྲམ་དེ་ཡོད། ཨ་ལེ་རོ་ཡལ་མཱར་ཊི། འོ་དེ་རོ་ཡལ་མཱར་ཊི་དེ་ནི་སྒོར་མོ་45། དེ་ལ་འོ་དེ་ད་ལྟ་ཡོད་50་རེད། 45་དང་50་དང་50་རེད། ད་འདིའི་ཊ་མ་ཊར་གོ་གོ་དེ་མ་རེད། ཁ་ཤ། གོ་གོ་དེ་རེད། ད་ནང་ལ་ཡོད་ད་ཡོད་ད་འགྲོ་འགྲོ་འགྲོ། འགྲོ་ད། གཞིས་ཆགས་དང་གོང་གཅིག་པ་ཡིན་ན་ད་འདི་ནས་ཉོན་དཀའ་ལས་རེད་ཡ། གོང་ད་ཏིས་ཁྱད་པར་ཡོད་རེད་ང་ཧང་མ་ཟ། གཞིས་ཆགས་ཉོས་མེད་ཨ་ཁ་ཅིག་ཡོད་ང་ཚོ་རོ་ཡལ་མཱར་ཊི་དེ་ནས་ཉོས་ཡིན་པ། ཨ་རེ་ཤི་ཇ་མུན་ཉོ་མེད་ཨ། དེ་ཁ་ལག་ཟ་ས་འདུག་ཇ་མུན་ཉོ་མེད་ཨ། ཇ་མུན་ད་ཁ་ནང་ལ་ལྷག་སྡོད་ཡོད། ཁ་ཚིག་ཨ་ཚང་དབང་གིས་ཏིས་ར། ང་ཚོ་ཉོས་ཡིན་པ་ཆ་ཟ་ཡིན་ཆ་ལྷག་སྡོད་ཤི། ད་གང་ཤི། ང་ཚོ་སྒོ་ཁྲིད་ངེས་མིག་མ་ཡེ་ཡེ་ར་དེ་ད་ད། འདི་སྒོ་ག་ལ་ཁྱོད་མིག་མ། ང་ད་འདི་ཞྭ་མོ་འདི་ཉོས་ནས་ཡོད་ཡག་པོ་བྱུང་སོང་ཡ། ཁ་སང་རང་ཉིད་ཀྱི་སུམ་མདོ་ནས་ཉོས་ཡིན་པ། ང་ཡིན་འདྲ་གོམ་པ་ཚུར་འགྲོ་ཡ་ཡིན་པ་དྲན་པ། གཞན་པ་ང་ཡོད་ཡ། གཞན་པ་མ་རེད་ང་མགོ་ལ་རས་རོ་བཏུམ་རོགས་ཡ་ཡོད་ཅག་ཟིན་གྱི་འདུག་ཡ། ཨ་ནི་ཚད་པ་ཚ་ནས་ང་ཁ་ཁུ་ཞིག་བཏུམ་གྱི་འགྲོ་གི་འདུག་མི་དེ་ཚོ་སྦག་སྦག་བཏང་འགྲོ་དུས་སྐབས་སུ་ལ། ཨ་ནི་མགོ་ག་ས་རས་བཏུམ་ཚང་མ་བཏུམ་གྱི་འདུག་ང་ནི་བུ་ཚོ་ར་ཞིག་འདུག་གི་འདུག་ཡ། ཞྭ་མོ་དེ་ཡག་ཤོས་རེད། ཞྭ་མོ་དེ་གྱོན་རོགས་ཨ་ནི་ག་ཡ་བཏུམ་གྱི་མི་འདུག་ཨ་མ་ཇ་མུན་ཆེ་གྲས་འདུག་ཨ་རེ་ཞིག་དེ་ལ། 1 kilo jamun fruit, very good healthy. ཨ་ན་पाव पाव कितना? How much tell me the price? पाव 40 rupees. पाव 40. གོང་ཆེ་རུང་ཉོ་ཨ་ཅིག་གཅིག་ཉོས། पाव एक पाव दो. ಒಂದು ಪಾವ್ ಕೊಡಿ. हाँ ನಾನು ಅಲ್ಲಿ ಆರ್ಡರ್ ಬಲಿಯ, ಆರ್ಡರ್ ಬಲಿಯ. ಚೆನ್ನಾಗಿ ಕೊಡು. གཅིག་རྡོག་རྡོག་གཅིག་ཅི་ད་དེ་ཤི། ཁྱོད་རང་འགྲོ་རྒྱུ་མ་བདེ་བ། ཨམ་ད་འདི་འདྲ་ཅི་ཨ་མ་འདི་གང་གང་ཏིས་མ་ཞིམ་འདུག་ཁ་སང་མང་དྲགས་ད་སྒོར་མོ་50་ལ། པེ་ས་ས་ཧ་ཅུ། ད་མ་ད་ཉོས་ཤིག་ཉིན་ཅེ་ད། ང་པེ་ཤ་ཅེ་ད་པེ་ཤ། ང་ལ་དེ་འདི་ན་ཡོད། ཁོ་དེ་ལ་པའོ་དེ་ལ་ཡོད་ཏིས་ཉུང་ང་འདུག་དོ། ཉུང་བ་འདུག་ར་ཡ། གོང་ཆེ་དང་དཀོན་མཆོག་མཁྱེན་ནོ། གོང་ཆེ་དང་ཡིན་ནའི་ཡ་དེ་ཁ་ས། སྒོར་མོ་50་སྤྲད་མ་རེད། ཨོ་ཡིན་ནའི་ཡ་དེ་བྲོ་བ་ད་བྲོ་བ་ཧ་ད་མི་ང་སུམ་ཅུ་ལ་ན་མངར་མོ་ཞུ་འདུག་ས། ཡིན་ཅེ་ཁོ་དེ་ཅི་རོ་ཞིག་ ཆུ་ནང། Oh, thank you. ཆུ་ཤ་གས་རེད་ད། ཡས་རུ་མེ། ཕར་གཏོང་ཡིན་མ་གཏོང་། དེ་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 ཨི་ཀོན་ན། ཡ་ད་འགྲོ། ཡ་འགྲོ། ཆུ་གྲང་མོ་ཞིག་ཉོ་མེད་ཡ། ཆུ་ཡོད་ར་ང་ཚོ་ལ། ཆུ་ཡོད་ར་བོ། མ་སི་ནི་ཉོ། ད་ལྟ་ཆུ་དེ་ལྷག་མ་དེ་བཏུང་ར། ད་ད་ཨ་རེ་ཤི་འགྲོ་མིག་མ། ཤའོ། དེ་ཉི་མ་ང་ཚོ་དེ་ཕི་རིཇ་ལ་ནི་ཡོད་ར་མ་བིར། ཨ་ལེ་མ་བིར་འདི་རེད། ཨ་ལེ། ད་འཛུལ་ས་གོ་གོ་ས་འཛུལ་ར་ཧ་གོ་མི་འདུག་ཡ། ཨ་ནི་ནམ་རྒྱུན་ང་ཚོ་དེ་ནི་སླེབས་གོ་ར། ད་ལྟ་ང་ཚོ་རེ་ཉོ་ས་རེད་དེ་ཡས་ལ་འགྲོ། ཨ་ལེ། ད་བྲོ་བ་ད་ད་རེ་ཤི། ཡ། བྲོ་བ་ད་ད་ལེ། ཁྱོད་ད། ཞིམ་པོ་དེ། ཁ་ཚང་ད་ད་ལྟ་བརྩིས་ན་བྲོ་བ་ག་འདི་ཡག་འདུག་ཁུ་བ་ཡོད་དོན་འདུག་འདི་ཡག་དེ། བྲོ་བ་འདི་ཆེ་དེ། བྲོ་བ་ད་གཅིག་པ་རེད་འདུག་ད། ཨ་ལེ་ང་ལ་གཅིག་སྤྲད། ཡིན་ན་ཁུ་བ་ཞུ་དོན་འདུག་འདི་ཆེ་ལ་མ་ཚད་འདི་འོད་ཆེན་པོ་འདུག་ད། འོད་ཆེན་པོ་འདུག་འདི་ཡ། འོ་ད་རྒྱག་གསུམ་འཛིང་འདི་རྒྱག་གསུམ་འཛིང་འདི་ཤི། ཨར་ཁང་ཕྱི་ལོགས་འཛིང་འདི། ད་ང་ཚོ་སྐྲ་འཛིང་ཡོད་ས་གོ་དོ་ད་དོ། ད་འདི་ལམ་ཁ་དེ་མ་ཡོད་རེད། ད་གི་ད་གི་འགྲོ་ད། ཨོ་ཡ་ཡ། མིག་ཤེལ་བཟོས་ས་ཅིག་བསྡད་འདུག་ད་ཡོད་སེ། མིག་ཤེལ་བཙོང་ས། བཙོང་ས་གོ་མ་རེད། དེ་མ་རེད། ཨ་མ་གི་མིག་ཤེལ་བཟོས་ས་གཞན་པ། ག་ཡ་ཏི་རི་གི་ཡས་ལ་ཡོད། འདི་ཚང་མ་རོ་ཡོད་སེ་ཧོལ་སེལ་རེད། ཨ་ཅེ་བཀྲ་ཤིས་རོ། ད་ཡུན་རིང་པོ་སླེབས་མེད་ལ་ས་ཡ། ད་ཧ་གོ་མི་འདུག་གོ་ཡ་གོ་ཡིན་མེད་ཡ། ད་ང་ཚོ་གཅིག་ལ་འཛུལ་སྡོད་དེ་ཚུར་ཤོག་ཚུར་ཤོག་ཧ་ཐུར་ལོག་འགྲོ་ད། ལོག་འགྲོ་རེད། ཨ་ནི་མིག་དམར་ལ་སྐྲ་འཛིང་དགོས་ཡོད་ལ་ས། ད་ག་ཅི་ལ་བས། ཨེ་འདི་ཆུ་བོ་འདི་རེད། ད་ཚོ་ལོ་མང་པོ་སྔོན་ནས་ཉོས་རོགས་ཡ། ང་སློབ་གྲྭ་གི་ཅ་ལག་ཚང་མ་འདི་ནས་ཉོས་རོགས། ཉི་མ་ཉི་མ་ཀོ་ལེ་ག་ལ་བྱེད་ད། ཀོ་ལེ་ག་ལ་ཡུ་ལོ་ཧ་ཚོ་འགྲོ་ད། ཉི་མ་ཉི་མ་ང་སའུ་ཛོན་ལ་འགོ་དོ་སྐྲ་འཛིང་འདྲ་མ་འདྲ། ཡིན་ད་འདི་ར་ཡིན་རེད་ད་ཕར་འགྲོ། ཕར་འགྲོ། དེ་དེ་ལ་ཆུ་བ་རེ་རེ་ཆ་དོ་རེ་ཆ་སྟེང་མེད་མི་མེད་ད། ང་ནི་ད་མེད། ཁྱོད་ཚོ་ད་འོན་ད། རེ་ཆ་རེ་ཆ་བཙོང་ས་ཚང་མ་ལ་ཅིག་ག་དུ། ཨ་ད་ད་ཇེན་ཏེ་རེ་ཧན་ཏེ་རེ། ད་ཉོ་མེད་ན་ཏང་མ་རེད་ཡ་ཨ་སི་ད། མིག་དམར་མིག་དམར་རེ་ཆ་ཏྲབ་ཏྲབ་འགྲོ་དགོས་ཡོད་ལ་ས། ད་འདི་ཡིན་ད་མིག་དམར་ད་རྗེས་མ་ལོ་ཉོས། ད་ལོ་ལོ་འདི་ས་ཁ་སང་མང་པོ་ཉོས་ས། ད་ད་ལྟ་རྒྱ་གར་ཅིག་ལ་སྐད་ཆ་དྲིས་ས་ཡ། སྐྲ་འཛིང་ཡོད་ས་ག་ཡོད་ར་ནི་ཡ། དེ་ནི་མ་རྒྱུ་ད་ཡག་པོ་ཅིག་ཡོད་ས་དེ་ནི། ཕ་ནི་ག་ས་འདི་སང་སང་བདེ་བ་ལ་ཡ། ད་བཀྲ་ཤིས་ལ་རྒྱུ་འདི་ད་མར་ཤ་ར་ཡིན་ནི་ཡ། ཞིམ་པོ་ད། ཇ་མུར་ཞིམ་བྲལ་འདུག་གོང་གོང་ཆེ་སེ་ཤོད། ཨ་མ་མ། དེ་ལ་འདུག་ཇ་མུན་བཙོང་ས། ང་ད་མིག་པ་ན་ཡི་འདུག་ཟས་པའི་ཁྱོད་རང་ཟ་ན་ཟ། ཨ་ཏི་ཤི་ཟ་ཡོད་མ། ཆུ་དམ་དུ་ད། ཡོད་སེ། ཨའོ། འདི་རེད་ཤི་མོ་ཧན་བྷན་དར། ཨ་ལེ། ཨ་རེད་ཤི་ཨོ་མོ་ཧན་བྷན་དར། ད་འདི་ཡོད་ལ་ཡོད་ཀྱི་ར་ཕའི་ཟུར་དེ་བ་དོ། ང་འདི་ནང་ལོགས་ལ་ཡོད་འགྲོ་ལ་ས། འདི་ནང་ཅ་ལག་ཚང་མ་ར་ཡོད་ལ་ས། བཏགས་རོ་བཏགས་རོ། ཨ་ལེ་འོ་འདུག་འདི་ནང་ལོགས་ལ་གཅིག་འདུག་མོ་ཧན་བྷན་དར་ལ་རེད་རེད་ལ་ས་རྒྱག་དེ་ད་གི། ཉི་མ་འདི་ནང་ལོགས་གཅིག་བཏགས་འོང་ཙོ། ཤོ་ཨ་རེ་ཤེ། ང་འདི་ནང་འགྲོ་མྱོང་ཡོད། ཨ་ནི་ཡང་ཚོན་ཁྲ་འདི་ང་དྲན་པ་བརྗེད་ཚར་ཤི། ང་ཁ་སང་ཀན་ཊིན་ནས་འདི་ཉོས་མ་ས་ག་རེ། ནལ་འདི་སུ་པེ་འདི། ཨ་ལེ་ཨང་། མི་འདི་མེད་ན་ཨ་ནི་ང་ཡོང་མ་ནང་གཅིག་ཡོད་ད་ཡོད་ད། ཨའི་ལ་ནི། ད་ཅི་ལས་མ་ཉུང་ཅི་ལས་ས། འདི་ལ་ར་ང་ཉིན་གུང་སློབ་གྲྭ་ཁ་ལག་ཁྱི་ས་འགྲོ་ཞིག་གོ་མི་འདུག་རི་ལའིན་སི་ལ་གཅིག་ཉོས་ན་གཅིག་ཁ་ས་ཡ་ཧྥི་རི་ཡིན་འདྲེ་འགྲོ་གི་རེད། ཡོད་རེད། ཨོ། རྒྱག་རྩེ་དོ་ནི་རི་ལའིན་སི་ལ། དེ་ཚོ་གང་གཅིག་གཅིག་ར་ལྟ་ད་ག་ཚོད་འདུག་ལྟ་ད། ལྟ་མེད་གོང་དུ་ཆེན་པོ་སི་ཊིལ་དེ། ཨོ། ཉི་མ་གིར་འགྲོ་ར་མི་ཡག་པོ་མཐོང་གི་མི་ཀུན་འགྲོ། 500་ག་ཚོད་བྲིས། 600 685། རི་ལ་ཡན་སི་ལ་ཁང་དེ་དང་ཨེ་འདྲ་སི་ཊིལ་གྱི་གཅིག་ཉོས་ན་གཅིག་ཕི་རི། གཅིག་ཉོས་ན་གཅིག་ཕི་རི། གཅིག་ཉོས་ན་གཅིག་ཕི་རི་འགྲིག་གོ་མ་རེད་ལེ། སྙིང་རྗེ་མོ་དང་དེ་ཚོ་ཡི་རག་མ་རེད། འགྲོ་འགྲོ། མིག་མ། ནང་ལོགས་ཡོད། ནང་ལོགས་འདུག་མོ། ང་མེད། ཨ་ལས། འདི་ནང་ལོགས་ལ་ར། ཁ་ས་མོ་ཧན་བྷན་དྲ་ལ་དེ་ལ་འདྲ་མི་འདྲ་འདུག་ནང་ལོགས་ལ་འདི་འདུག་ར། ཡང་འདི་ཕ་ཡི་ནང་ལོགས་ལ་ཡང་ཅ་ལག་འདྲ་མི་འདྲ་བཙོང་ས་འདྲ་འདུག་ངའི་སྦ་ཁུག་ཁ་ཚིག་ག་རེ། ཕན་ཏ་སི་པག་འགྲོ་ར་ངའི་སྦ་ཁུག་བརླག་སོང་ཕངས། སྦ་ཁུག་མཐོང་ར་དྲན་སོང་། ཨ་བཀྲ་ཤིས་སྦ་ཁུག་མཉམ་དུ་ལ་ངའི་ཀན་ཊིན་ཀར་དེ་བརླག་རེད་ཨ། ཁྱོད་ཀན་ཊིན་ཀར་དེ་བཟོས་དང་ང་ར་གྲོགས་མོར་ཀན་ཊིན་ཀར་གྱི་བརླག་སོང་། ང་གི་ཕུ་ཏུ། སྦ་ཁུག་ར་སྐྱ་དོ། སྦ་ཁུག་འདི་ག་མེད་རེད། རྣམ་པ་སྤྲད་རྒྱུ་སྙིང་རྗེ་དྲག་ཡ་རེད་ཤི། ཀོ་བ་ཡོད་ཡག་པོ་ཡོད། ཁ་ཆུ་ད། ཡ་འགྲོ་ཕ་ཆེ་དེ་ཚོ། ཡ་འདི། འདི་ནང་ལོགས་ལ་འདི་ནང་ལོགས་ལ་ཨེ་འདྲས་འདུག་འདུག་འདི་ཡག་པོ་འདུག་ག་རེ་འདུག་ལབ་ན་ད་རང་ཉོས་ད་རང་ཁྱེར་འདོད་འདུག་ར། འདི་ད་འདི་ཌ་རའི་ཕུ་རུ་ཊི་འདི་འདུག་ད་འདི་ཚོ་ད་ཕའི་མོལ་ན་ཡོད་ར། ང་ད་ལྟ་ཡོད་ཡ། कितना? ཁ་དེ་ད་ཁ་དེ། ཤོ། ཨ་བཀྲ་ཤིས་རྒྱུགས་ཤེས་དང་སེམས་སྟོབས་ཉོས་ཤིག་ད་འགྲོ། འདི་ཟླ། ཨ་ཡ། ད་ཕར་ལོག་འགྲོ། དེ་ལས་ར་ལྡི་ལི་གི་ཀམ་ལ་ན་གར་སླེབས་ཡོད་རོ་དེ་ཡ། ཀམ་ལ་ན་གར་ལ་འདྲ་མི་འདྲ་བཙོང་ཡ་ད་ཨ་མ་དེ། མིག་མ་ཞྭ་མོ་ཉོ་མིག་ར་ཞྭ་མོ་དེ་འདུག་མིག་མ་ཞྭ་མོ་ཉོ་མེད་ཨ། མིག་མ་ཚམ། མིག་མ་ཚམ་ཞྭ་མོ་ཉོ་མེད་ཨ། जामुन पाव का कितना है? ཞྭ་མོ་ལས་ཞྭ་མོ། आधा ले लो, 50। वही आधा लो। आधा 50। आधा देना। किलो दाल तो 100 रुपया। नहीं, नहीं, आधा दे, आधा। खाए तो खुश है, चीखा मारते खा के, ये खाओ ये। बहुत मीठा। किलो दाल देता 100 रुपए। नहीं, 1 किलो का नहीं खाते। आधा, आधा बस। हाँ, ठीक है। ད་གི་ད་གི་སྒོར་མོ་40་ལ་པ། पाँच का 100 रुपए। अच्छा वाला डालो। पूरा अच्छा वाला जमा जी। अरे मीठा वाला है पूरा। ཨ་ནི་གཅིག་ཏུ་ངོ་དེ་གཅིག་ཏུ་ खाए तो फायदा नहीं इसमें, नरम नहीं खाए तो फायदा। This का भाई, this का, भैया, ये है, पर प्लास्टिक है, प्लास्टिक है। ཁོ་རེ་སྐད་དེ་འདྲ་རྒྱག་ནས་ཀུན་སྤྱོད། ད་གིན་ང་ཚོ་སྒོར་མོ་40་ལ་པའོ་སྤྲད་ར་ཀུན་སྤྱོད་བ་ར་ཧང་རོ་ཞུ་ར་སུ་ར། ཡིན་ནའི་ཉོས་ཤར་ད་ད། या, इसमें डालो। पानी है आपके पास? ये देखो, कच्चा हो जाता जी पूरा, ये रखो जी, ये कच्चा हो जाता जी वो। नहीं, इसमें पानी डाल के ऐसे किया हम। वो पानी डाल के किया? हाँ। थोड़ा ऐसा ही। पानी है आपके पास? और थोड़ा पानी डालो इसमें नल में। हाँ, पानी डालो, पानी ऐसे ऐसे छालो, फिर डायरेक्ट खाता है ना हम लोग। 100 रुपया किलो। आधा किलो 60, किलो 100। དེ་ཕ་ཡི་དེ་གཅིག་ཏུ་ངོ་ཞིམ་ཏོག་ཏོ་འདུག་བར་དུ་དེ་གཅིག་ཏོ། Oh yeah, thank you, bro. Oh yeah. Hello. ཇ་མོ་ནི་ཞིམ་པོ་དེ་ཡ། ཧ་ཇོ་ཨེ་ཤ་ས་ཆ་སྟོང་པ་ར་ཡིན་འདུག་भैया, लेमन सोडा है? ये कहाँ से तोड़ा आपने? यहाँ पे तो है, बेबी, वहाँ। आंध्रा, आंध्रा। दो देना। आंध्रा। ऐसे में भर के आता है? Lemon soda. पूरा भर भर के आता है। अच्छा। हाँ, मिक्स, फिर स्वीट बोला। एक स्वीट, एक sweet and salt. ག་རེ་དོ་ཡོད་སེ། ལེ་མོན་སོ་ཌ་དང་ལེ་མོན་ཇུས་ཡོད་ས། ཨ་ལེ། ང་ལེ་མོན་སོ་ཌ་རོ། ཚ་ཡོད་ཡོད་ལེ། ཨ་ཡ། एक भैया, एक सॉल्ट वाला दो, हाँ। एक सॉल्ट, एक स्वीट और एक मिक्स, तीन। ད་རིང་ང་ཚོ་མགོ་ལ་ཐོ་བ་གཉིས་འདུག་ཟེར་ཡ། ད་གིན་དང་པོ་ཇ་མུན་བཙོང་མཁན་ཕྲུ་གུ་དེ་ཡ་པའོ་གཅིག་ལ་སྒོར་མོ་40་ལ་སྙིང་རྗེ་ད་ཉོས་བཞག་ཅིག་ཡིན་པ་ཡ། དེ་སླེབས་སོ། ཀི་ལོ་ཕྱེད་ཀ་ལ། ཀི་ལོ་ཕྱེད་ཀ་ལ་སྒོར་མོ་50་ལ་ད་དུང་མང་ང་འདུག་ཡ། ཨ་ནི་མིག་མ་ཚབ་ཆེ་ཡ། ཀྲིཤ་ན་བྷན་དྷར་ནང་ལོགས་ལ་ཀྲན་སི་དེ་ཉོས་ད་ར། མོ་ཧན་བྷན་དྷར་རེད་པས། མོ་ཧན་རེད། མོ་ཧན་བྷན་དྷར་ལ། སྒོར་མོ་ག་ཚོད་ཟེར་རེད། 50 50 100་ར། 100། ཕྱི་ལོགས་ལ་ར་འདི་ལས་མང་ལ་ར་ཕྱི་ལ་སྒོར་མོ་20་རེད་ཤག་གཅིག་པ་གཅིག་རྐྱང་ མི་འདུག་ད་ཤིང་ཨ་ཡ་དེ་གྲངས་ཀ་འདི་ལས་མང་ང་ད། ཨོ་འདི་ལས་མང་། ཨ་ཡ་ད་ང་ཚོ་ཐོམ་ཐོམ་འགྲོ་ར་ལྐུགས་པ་འགྲོ། ནས་མཚམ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 ས་མི་འདྲ་བྱུང་གི་འདུག་ཡང་། མཚམས་མཚམས་མི་འདྲ་བྱུང་གི་འདུག་ད་ཁ་ལོ། མ་རེད་རེད་ཡ། རྒྱ་མོ་འདི་སྤོ་རྒྱ་མོ་བཙོང་ཡ་མང་དྲགས་ཏེ་སྤོ་དེ་དང་ཉོ་བ་ཕྱིན་པ་སྙིང་རྗེ་དང་སྤོ་ཚུར་ར་མགོ་ལ་ཏོག་ཞིག་ཤ། འོ་དེ་ག་ལས་ངས་ད་ཉོས་ཤིག་སྙིང་རྗེ་ལ་ཕྱིན་པ་ལྐུགས་པ་འགྲོ་རེད་ད། མགོ་ད། ཨ་མ་རྒྱ་མོ་ཉོས་ཞིམ་པོ་འདུག་ནས། ད་ལྟ་ར་ང་ཚོ་གི་ག་ལ་བར་ད། སི་ཛན་སི་ཛན་གྱི་ར་ཤིང་ཏོག་ཟ་ན་ཡག་པོ་རེད། སྙིང་རྗེ་བོད་པ་ཚོ་ནི་སི་ཛན་ན་ག་ལ་ཡོད། དུས་ཚོད་དུས་ཚོད། ད་ལྟ་དུས་ཚོད་ཀྱི་ཤིང་ཏོག་འདི་ར། ད་ལྟ་དུས་ཚོད་ཀྱི་ཤིང་ཏོག་ཡོད་ར། ཨམ་ར་གཅིག་ནི་ཇ་མུན། དུས་ཚོད་དུས་ཚོད་ཀྱི་ཤིང་ཏོག་ཟ་ན་ཕན་པ་ཡོད། ག་ལ་ཡག་ཡོད་ད། དུས་ཚོད་མ་ཡིན། Seasonal fruit ལས་ད་ང་ཚོ། Seasonal fruit འོང་དུས་ཚོད་ཡག་ཡོད། ད་ལྟ་ཇ་མུན་ཡོད་ཚོད་ཚང་མ། ཇ་མུན་འདི་དམིགས་བསལ་གྱི་ཡང་། ཅི་ནི་ན་ཚ་ར་ཅི་ནི་ནད་པ་ཚོ་ལ་འདི་ཡག་པོ་ར། ཁོ་ཡོད་དོན་ལོ། ཨོ་སེ་པོ། ये खाली साल्ट। हाँ। ये sweet and salt. Sweet and salt इधर। སོལ་ཊི་ཉུང་འདྲ་ཞིག་ཡོང་། འདི་སོལ་འདི་སོ་ཏོ་སོ་གོར་ས་ནས་འདི་ཧྥ་ཅི་ཞིག་དང་། मसाला नहीं है इसके अंदर डालने का। चाहिए? हाँ, मसाला तो नहीं। ये only sweet. मसाला तो इधर ཞིམ་པོ་འདུག་ཡ་དེ། ཨོ་ཡ། Mix कर दे शो। वाओ। तो मिक्स करिए, पूरा नीचे गिर जाएगा। ཨོ་ཡ། वो डालो बस। सॉल्ट थोड़ा कम हो गया। Salt. Salt. Salt डालने से ऊपर नहीं आएगा। मसाला ལུ་ར་ཞིམ་འགྲོ། ཨོ་ཡ། མ་ས་ལ་ལུ་ར་བྲོ་ཞིམ་འགྲོ། ཁ་འདི་འགྲམ་ལ་འགྲོ་ན་སྣ་ཁུང་ནང་ལ་གེས་སོ་མང་པོ་སླེབས་དང་རེད། ཐོར་གུ་དེ་ཡ་ཨེ་ནི་ཐོར་གུ་ར་བ་དེ། ཏིས་པ། ཁ་ལ་ཁོ་ཚོ་གེས་ད་ལྟ་བཟོས་ཏེ་ཟེར་དེ་ཕུར་ཕུར་ཕུར་དེ། ཨ་མ། भैया, कितना है? ཐ་རེ། ཨོ་དེ་ན་ར་མི་སྟོན་གཅིག་པུ་ཡིན་ས་དེ་པོ་ལུག་མང་པོ། ཨོ་དེ་ན་དེ་ཝར་ཇིན་མོ་ཧི་ཏོ་ཟེར་ན་ལོ་ཡིན། ཨ་ན་མ་ཤི་ཀ་ལ་འགྲོ་འདྲ་མི་འདྲ་འདུག་ང་བཏུང་ཚར་གི་མི་འདུག་ག་ཚོད་ཕིན་འགྲོ་ཨ། བཏུང་བཏུང་འགྲོ། མ་ས་ལ་དེ་ཇུ་ལ་བླུག་ར་ཀྲུ་རུ་བཏང་ཡ་མ་ར་འོ་དེ་རེད་ང་ཡི་ཧབ་ཏེ་ཡོད་གེས། སྣ་ཁུང་ནང་ཚང་མ་འཛུལ། ཨེ་འགྲོ། ཉི་མ་སྐྲ་རྩེ་སྒོར་50་འགྲོ། སྐྲ་རྩེ་སྒོར་50་འགྲོ་ལ། ཇ་མུན་རྐང་ཁ་ཤས་དེ་སྒོར་མོ་40་སྤྲད་དང་། ཅོག་ལང་ད་རིང་། འདི་ནས་ཕར་འགྲོ་ས་མི་འདུག་ཨ། འགྲོ་ས་ཡོད་ཀྱི། ཨ་འདུག་འདུག་འདི་ཕར་འགྲོ་ས་འདུག་ཨོ་ཁེ་འགྲོ། ཕར་འགྲོ་ཨིན་དར་བོན། སྡིག་པ་སྡིག་པ་ཆེ་ཆུང་ལྟ་ས་རོ་འདུག་དེ། ལྟ་ཤོག་ལྟ་ཤོག་ནམ་རྒྱུན་ཨ་མ་གིས་མིག་ཤེལ་བཟོ་ས་ཡོད་ར། འོ་དེ་སྒོ་རྒྱག་ཤི་དེ་རིང་གཟའ་ཉི་མ་ར། ད་ལྟ་མིག་ཤེལ་བཟོ་ས་ད་ལྟ་ལམ་ཁར་གཅིག་འདུག་ར། འོ་དེ་སྐད་ཆ་དྲིས་ཡིན་པ། ཨ་མ་མིག་ཤེལ་དེ་ཨེ་འདྲ་ཞིག་ཆག་ད་དེ། འོ་དེ། ཨའི་གླ་སི་ལས་ཞིག་འདུག་སུའི་ཅ་རེད། དེ་དེ་ཤོད་ཡང་གི་ཅ་ར་ང་སུའི་ཅ་རེད་ལ་སུ་ཞིག་དཀྲུག་ཤིང་གི་འདུག་དེ་དེ་ཤོད་ཡང་གི་ཅ་རེད། ཨ་ནི་ང་ཟེར་བ་ནི། ये वाला मॉडल तो क्या आप धूप में जाओगे ना तो धूप आंखों में चुभेगा नहीं, एकदम रिलैक्स रहेगा। अच्छा। दीदी, आपके चश्मे में दिख रहा है क्या? पता नहीं। मैं देखेगा, देखेगा। कहीं? चश्मा। अच्छा, बाजू में से है। लेना है। नहीं दिख रहा है। नहीं दिख रहा है। तो ये धूप के लिए, ये तो सिर्फ फैशन का चश्मा है। अगर धूप में, अगर ज़्यादा धूप है तो वो बेस्ट है सबसे। कितना है इसका? इसका आपको 700रुपीज़ पड़ेगा। अच्छा, तो इसमें क्लैरिटी और जो कूलेंट है ना, वो दूसरे में नहीं है, एकदम कूल है ये। ཨ་མ་ཅིག་མིག་ཤེལ་བཟོས་བཞག་ཡོད་ད་ར། དེ་ཤི་པ་ར་རེད་ཨ། དེ་ཤི་ལ་མིག་ཤེལ་འདྲ་མོ་འདྲ་ཡོད་ནས་ཁོ་ཉོས་ཉོས་ལ་ཡོད། 500་ཡིན། 700་ཡིན། ཨོ་ད་ཨ་མ་མིག་ཤེལ་བཟོས་བཞག་ཡིན་པ་ཡ། སྐར་མ་10་ནང་ཚར་གི་ལབ་ཟེར་ར། གོ་ཡོད་ཆུ་ཚོད་ཕྱེད་ཀ་ཙམ་འགྲོ་སོང་ཡ། སླེབས་མི་འདུག་ཡ། ཨོ་དུས་ཚོད་འགོར་སོང་། ཨ་ད་ཤི་ང་གཉིས་ཚོ་རྒན། ད་བི་ཨ་ནི་མིག་ཤེལ་བཟོས་ས་ནང་ལོགས་ལ་ཨ་ནི་AC་འདུག་ར། ཨ་ནི་ཏིས་ལྷོད་ལྷོད་བསྡད་ཡིན་པ། ད་གིན་ནི་ཉི་མ་གི་ལ་ཡ་མ་མང་པོ་འགྲོ་ར་ཡ། ད་ད་རིང་གི་བརྙན་ཐུང་དེ་རིང་པོ་རུ་ཆགས་སོང་། ཨ་འདི་ད་ད་ལྟ་བརྙན་ཐུང་དེ་ལ་མཚམས་བཞག་ཡིན། ཨ་རྗེས་ལ་བརྙན་ཐུང་གཞན་པ་བཟོ་ཨ་ནི་སྟོན་གི་སྟོན་གི་བྱེད་ཀྱི་ཡིན། ཨ་ལགས་སོ། རྣམ་པ་ཚོ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།